ད་དེ་རིང་བཤད་འདོད་པ་དེ། ད་ང་ཚོས་ཉེ་ཆར། འཛམ་གླིང་གི་ས་ཕྱོགས། འཛམ་གླིང་གི་ཡུལ་གྲུ་གང་ས་ནས་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལས་འགུལ་དེ་ཡང་ང་ཚོ་ལས་འགུལ་སྤེལ་བ་ཁ་ཕྱོགས་ཟེར་བ་རེད་བ། ཁ་ཕྱོགས་དེ་ལ་དེ་ནས་ལས་འགུལ་དང་སྒྱུ་རྩལ་བ་ཟེར། ད་ཀྱི་ཆབ་སྲིད་རིག་པའི་གྲགས་ཅན་ཟེར་ན་འདྲ་མི་འདུག་ལས་འགུལ་སྤེལ་བ་ལ་ཧ་ཅང་གི་ད་ཉམས་མྱོང་ཅན། སྒྱུ་རྩལ་ཕུན་སུམ་ཚོགས་པ་ཡོད་མཁན་རེད་བ། ནི་ཁོལ་མིས་ཝལ། ནི་ཁོལ་མིས་ཝལ་ཟེར། ད་ཁོང་གི་ལས་འགུལ་སྤེལ་ཕྱོགས་སྐོར་ལ་སྒྱུ་རྩལ་དང་ལྡན་པའི་སྐད་ཆ་ཅིག་བཤད་ཡོད་རེད། དེ་འདྲའི་གི་ལས་འགུལ་སྤེལ་ཕྱོགས་དེ་ཤེས་པ་ཡིན་ན། ད་ང་ཚོ་སྤྱིར་བཏང་གི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཡང་རེད་བ། ལས་འགུལ་སྤེལ་བའི་ཁ་ཕྱོགས་སྤྱིར་བཏང་འདྲ་མིན་ཡོད་རེད། ཁ་ཤས་ནི་ཆབ་སྲིད་ཀྱི་སྟེང་ནས་སྤེལ་གི་ཡོད་རེད། ཁ་ཤས་ཆབ་སྲིད་མ་ཡིན་པ་བྱས་ན་ཡང་ཆོས་ལུགས་ཀྱི་སྟེང་ནས་ལས་འགུལ་སྤེལ་དགོས་ཡ་དང་། ཁ་ཤས་ཡང་ཅིག་མི་སྒེར་གཅིག་གི་དེ་ཚོ་གི་གནས་སྟངས་དང་ཚོགས་པ་དང་ཚོགས་པ་བར་གཅིག་གི་དེ་ནས་ཡང་དེ་གི་ཅིག་བདེན་པའི་གི་འཐབ་རྩོད་ཟེར་ན་འདྲ་མི་འདུག་དབང་ཆ་གི་འཐབ་རྩོད་ཟེར་ན་འདྲ་མི་འདུག་དེ་གི་སྟེང་ནས་ལས་འགུལ་སྤེལ་དགོས་ཡ་ལ་སོགས་པ་ཡོང་བསྡད་ཀྱི་ཡོད་རེད། གང་ལྟར། ལས་འགུལ་དེ་ལ་སྒྱུ་རྩལ་དང་ལྡན་པའི་གི་ལས་འགུལ་ཅིག་སྤེལ་དགོས་རེད་ཟེར། ཁོང་གིས་གསུངས་ཡོད་རེད། ད་ག་ནང་བཞིན་སྒྱུ་རྩལ་ཟེར། ད་ལས་འགུལ་སྤེལ་བའི་གི་ད་སྒྱུ་རྩལ། ཐབས་ལམ་རྨད་དུ་བྱུང་བ། སྒྱུ་རྩལ་དེ་རྦད་དེ་དམིགས་སུ་བཀར་ནས། རྩལ་དུ་བཏོན་ནས་ཤེས་ཡོང་ཆོག་གི་སྒྱུ་རྩལ་ཟེར་ཐབས། འོ་དེ་ཚོ་ནང་ནས་ཤེས་ཡོད་རེད། དེ་འདྲ་ཡིན་དུས། ད་ངས་ལས་འགུལ་སྤེལ་བའི་གི་དེ་ནས་སྒྱུ་རྩལ་དེ་དོན་ཚན་གསུམ་གྱི་སྒོ་ནས། ཕྲན་བུ་ཅིག་བཤད་ཡ་ཡིན། ག་རེ་ཟེར་ཀྱང་དེ་སྐབས་སུ་བབ་པར་ཅིག་ཉེ་བར་མཁོ་བ་འདྲ་ཅིག་མཐོང་བསྡད་ཀྱི་ཡོད། མ་རྩ་དེ་ང་ཚོ་དེ་ཤེས་དགོས་ཡ་གནད་དོན་ཅིག་ཆགས་བསྡད་ཡོད་རེད། རེད་བ། ད་དེ་ང་ཚོ་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་སྒྱུ་རྩལ་གྱི་ཐབས་ལམ་ཅིག་མེད་པ་ཡིན་ན་ལས་འགུལ་དེ་ལ་དེ་ནས་དེ་ཙམ་ཅིག་གི་གྲུབ་འབྲས་སྨིན་ཁ་བ། འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། སྒྱུ་རྩལ་གང་འདྲ་རེད་ཟེར་བྱུང་དུས་ད་རེད་བ། ལས་འགུལ་སྤེལ་བ་བྱེད་པ་ལ་དང་པོ། ང་ཚོ་ལྭ་བའི་ཁ་དོག་གི་སྒྱུ་རྩལ་ཟེར། ལྭ་བའི་ཁ་དོག་གི་སྒྱུ་རྩལ། དེ་ནས་གཉིས་པ་ལུས་ཀྱི་བོངས་སྒྲིག་སྒྱུ་རྩལ། གསུམ་པ་དེ་ནས་འབོད་སྒྲ་ནང་གི་སྒྱུ་རྩལ་ཟེར། འབོད་སྒྲ། ལས་འགུལ་སྤེལ་བྱུང་དུས་འབོད་སྒྲ་གི་སྒྱུ་རྩལ། འོ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་གསུམ་པོ་ནང་ནས་རེད་བ། ད་དང་པོ་ལྭ་བའི་ཁ་དོག་གི་སྒྱུ་རྩལ་འདྲ་ཅིག་ལ་བསམ་བློ་ཅིག་གཏོང་པ་ཡིན་ན། ལྭ་བའི་ཁ་དོག་གི་སྒྱུ་རྩལ་འདྲ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན། ང་ཚོ་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཡང་། རེད་བ། དཔེར་ན་དེ་ནས་ལྭ་བ་ང་ཚོ་དུག་ལོག་ཡོད་རེད་བ། དུག་ལོག་དེ་ཁ་དོག་གཅིག་པ་རྐྱང་རྐྱང་གྱོན་ནས། དེ་རིང་ཡང་དེ་གྱོན། སང་ཉིན་ཡང་དེ་གྱོན། ད་ག་རང་ལས་འགུལ་སྤེལ་བསྡད་པ་ཡིན་ན། ལས་འགུལ་100སྤེལ་བ་ཡིན་ན་གཅིག་ལ་འཁྲུལ་འགྲོ་གི་ཡོད་རེད། ལས་འགུལ་100སྤེལ་བ་དེ་གཅིག་ལ་འཁྲུལ་སོང་བ་ཡིན་ན། ཁྱོད་རང་ལས་འགུལ་ཇི་ཙམ་སྤེལ་བ་ཡིན་ན་ཡང་། དེ་ཙམ་གྱིས་དེ་ནས་ཁོ་གྲངས་མང་པོ་གང་འདྲ་ཅིག་བསགས་པ་ཡིན་ན་ཡང་། གྲངས་ཀ་དེ་ལ་དཔག་པའི་གི་དེ་ནས་མི་མང་པོ་ཅིག་གིས་ད། ཕར་ཕྱོགས་ནས་ག་སོང་ལྭ་བ་དེ་འདྲ་ཅིག་གྱོན་མཁན་ཅིག་གིས་དེ་ནས་ལས་འགུལ་སྤེལ་བསྡད་ཀྱི་འདུག་ཟེར། གཞན་དག་ཡང་དེ་སྤེལ་བསྡད་ཀྱི་འདུག་ཟེར། དེ་གི་ཙམ་གྱིས་མ་གཏོགས་དེ་ནས་ཁྱབ་ཆེ་རུ་འགྲོ་ཐུབ་ཡོད་མ་རེད། ད་ལས་འགུལ་སྤེལ་མཁན་དེ་ལ་རྐང་གཅིག་དམིགས་སུ་བཀར་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ན་ཤེས་ཀྱི་རེད་མ་གཏོགས་དཔེར་ན་ཤེས་ཀྱི་མ་རེད། ང་ཚོ་མན་གོ་ཌི་དང་བེ་ལ་ཀུ་པི་གཉིས་ཀྱི་གྲྭ་པ་དེ་གིས་དེ་ནས་དཔེར་ན་དེང་སང་ཅིག་སྒྱུ་རྩལ་ཅིག་ད་ལྟ་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད་བ། དེ་སྒྱུ་རྩལ་གྱི་ཐབས་ལམ་དང་མེད་པ་ཡིན་ན། རེད་བ། དེ་གྲྭ་པ་གང་ག་གཟན་ཤམ་དེ་གང་ག་གཅིག་པ་རེད་བ། དམར་པོ་རེད་བ། དེ་ཡིན་དུས་ཕྱོགས་གཅིག་ནས་ཕར་ཕྱོགས་ནས་སྤེལ་བསྡད་པ་དང་ཕྱོགས་གཅིག་འདི་བ་ནས་སྤེལ་བསྡད་པ་གཉིས་ཀ་གཅིག་རང་མཐོང་ཡ་མ་གཏོགས་གཉིས་མཐོང་ཐུབ་མ་རེད། གཉིས། དེ་མིན་དེ་གཉིས་དེ་གཅིག་ལ་འཁྲུལ་སོང་བ་རེད། དེ་ག་ནང་བཞིན། བཅུ་དེ་གཅིག་ལ་འཁྲུལ་བ་དང་བརྒྱ་དེ་གཅིག་ལ་འཁྲུལ་བ་དེ་འདྲ་ཆགས་སོང་བ་ཡིན་ན། ལས་འགུལ་ཐེངས་མ་100སྤེལ་བ་ཡིན་ན་ཐེངས་མ་གཅིག་མ་གཏོགས་ཁྱོད་རང་གི་གྲུབ་འབྲས་དེ་ཐོན་གི་མ་རེད། ད་དེ་ཐེངས་མ་དེ་ག་རེ་དགོས་རེད་ཟེར་བྱུང་དེ་རེད་བ། ཡང་ན་དུག་ལོག་དཀར་པོ་རྐྱང་རྐྱང་གྱོན་ནས། ལས་འགུལ་སྤེལ་ཡ། ཡང་ན་དུག་ལོག་སེར་པོ་རྐྱང་རྐྱང་གྱོན་ནས་ལས་འགུལ་སྤེལ་ཡ། ཡང་ན་ཞྭ་མོ་གི་སྟེང་ནས་ཞྭ་མོ་ཅིག་དཀར་པོ་རྐྱང་རྐྱང་གྱོན་ནས་ལས་འགུལ་སྤེལ་ཡ། ཡང་ན་ཞྭ་མོ་སེར་པོ་རྐྱང་རྐྱང་གྱོན་ནས་ལས་འགུལ་སྤེལ་ཡ། ཡང་ན་ད་ཅིག་ལས་འགུལ་ལ་རྟགས་མཚན་མ་འདྲ་བ་འཕྲེད་དར་སེར་པོ་རྐྱང་རྐྱང་ཁུར་ཡ། ཡང་ན་འཕྲེད་དར་དཀར་པོ་རྐྱང་རྐྱང་ཁུར་ཡ། དེ་འདྲ་བྱས་པ་ཡིན་ན་ད་རུང་འཕྲེད་དར་དཀར་པོ་རྐྱང་རྐྱང་ཁུར་མཁན་གྱི་ལས་འགུལ་སྤེལ་གི་འདུག་བ་ཟེར། སོང་ཁ་ཚོན་ཡང་མ་འདྲ་བ་ཅིག་འཕྲེད་དར་སྔོན་པོ་རྐྱང་རྐྱང་ཁུར་ནས་ལས་འགུལ་སྤེལ་གི་འདུག་བ་ཟེར། རེད་བ། ཡང་འཕྲེད་དར་དམར་པོ་རྐྱང་རྐྱང་གྱོན། དེ་དག་ལ་ཁ་ཚོན་མ་འདྲ་བ་དེ་འདྲ་གི་སླེབས་བྱུང་སྟེ། ཁོ་ལས་འགུལ་ཐེངས་མ་མང་པོ་སྤེལ་སོང་བ་ཟེར། སྤེལ་སྟངས་དེ་རྣམ་པ་མ་འདྲ་བ་མང་པོ་ཞེ་དྲག་ཅིག་བྱུང་སོང་བ་ཟེར། རེད་བ། དེ་འདྲ་ཅིག་གི་ཐོག་ནས་བཏང་ནས། ལས་འགུལ་དེ་ནས་གཅིག་དེ་བརྒྱ་རུ་འཁྲུལ་ཡ། རེད་བ། གཅིག་དེ་10་ལ་འཁྲུལ་བ། 10་དེ་100་ལ་འཁྲུལ་ཡ། དེ་འདྲའི་གི་ཆབ་སྲིད་ཆེ་བ་དང་། དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་འཁྲུལ་སོང་བ་ཡིན་ན་རེད་བ། ལས་འགུལ་སྤེལ་བ་དེ་གྲུབ་འབྲས་ཧ་ཅང་གི་ད་སོ་སོ་གི་དམིགས་ཡུལ་ག་རེ་བཅངས་ཏེ་ལས་འགུལ་སྤེལ་བ་ཡོད་ན་དེ། དེ་ན། ད་གྲུབ་དོན་དེ་ཧ་ཅང་གི་ད་མྱུར་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ལུས་ཀྱི་བང་སྒྲིག་སྟངས་ཀྱི་སྒོ་ནས་རེད། ལུས་ཀྱི་བང་སྒྲིག་སྟངས་ཀྱི་སྒོ་ནས་ལས་འགུལ་སྤེལ་ཡོང་དུས་ཡང་ལུས་འགྲོ་སྟངས་གཅིག་པ་གཅིག་རྐྱང་བྱས་ལས་འགུལ་སྤེལ་བསྡད་པ་ཡིན་ན། ཡང་མི་ཚོར་སྣང་དེ་ཙམ་ཅིག་ཡོང་གི་ཡོད་མ་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཀྱི་འགྲོ་སྦྱོང་དེ་རེད་བ། སྒོ་ནས་ཕར་འགྲོ་སྦྱོང་དེ། གུག་སྐོར་བྱས་ནས་འགྲོ་ཡ་དང་། ནར་ནར་བྱས་ནས་འགྲོ་ཡ་དང་། གོག་ནས་འགྲོ་ཡ་དང་། ཙོག་པུ་བསྡད་ནས་ཡང་འགྲོ་ཡ་དང་། དེ་ནས་མི་དེ་ཚོ་གི་ཕར་ཚུར་ཚོ་རེད། དཔེར་ན་མི་100་ཡོད་པ་ཡིན་ན་ལས་འགུལ་སྤེལ་མཁན་དེ་སོ་སོ་གི་དེ་ནས་འབོད་སྒྲ་དང་མཐུན་པའི་ཡི་གེ་བྲིས་ནས་རེད་བ། སོ་སོ་གི་འབོད་སྒྲ་དང་མཐུན་པའི་ཡི་གེ་བྲིས་ནས་མི་བཟོ་ལྟ་བསྟན་ནས་བསྡད་ཡ་དང་། གང་ལྟར་གྱིས་ཕ་རོལ་པོ་གི་ལྟ་སྦྱོང་དེ་ཡར་མཚན་དགོས་ཡ་དང་། དེ་མཐོང་བ་ཙམ་གྱིས་ཅིག་གད་མོ་ཤོར་ཡ་དང་། ཧང་སང་དགོས་ཡ་དང་། ཡང་ན་ཅིག་འཇིགས་སྐྲག་སྐྱེ་དགོས་ཡ་དང་། ཞེད་སྣང་སྐྱེ་དགོས་ཡ་དང་རེད་བ། དེ་འདྲའི་གི་རྣམ་པ་ཅིག་བསྟན་ནས་ལུས་ཀྱི་བང་སྒྲིག་སྟངས་ཅིག་བཏང་ནས། དེ་ནས་བུ་ཡིན་པ་ཡིན་ན་བུ་རྐྱང་རྐྱང་གི་སྡེ་ཚན་སྒྲིག་ཡ་དང་། བུ་མོ་རྐྱང་རྐྱང་གི་སྡེ་ཚན་སྒྲིག་ཡ་དང་། ད་ག་ནང་བཞིན་གྲྭ་པ་རྐྱང་རྐྱང་གི་སྡེ་ཚན་སྡེ་ཚན་ཅིག་སྒྲིག་ཡ་དང་། ཇོ་མོ་རྐྱང་རྐྱང་གི་སྡེ་ཚན་སྡེ་ཚན་ཅིག་སོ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 ་མ་འདྲ་བ་སྒྲིག་ཡ་དང་། དེ་ལ་དཔག་པའི་གི་འགྲོ་སྟངས་ཡང་མ་འདྲ་མ་འདྲ་བ་བྱས་པ་ཡིན་ན། རེད་བ། རྦད་དེ་ད་སྤྱི་ཚོགས་སེམས་ཁམས་ལ་རྦད་དེ་དེ་ལས་འགུལ་གྱི་དེ་ནས་རྣམ་པར་ཟེར་ན་འདྲ་མ་གཏོགས་ལུས་ཀྱི་བང་སྒྲིག་སྟངས་ཀྱི་རྣམ་པ་གི་སྒྱུ་རྩལ་དེ་མ་ལུས་ཀྱི་རེད། དེ་ཆགས་བསྡད་ཡོད་རེད། ད་གསུམ་པ་དེ་འབོད་སྒྲ་ནང་གི་སྒྱུ་རྩལ་རེད། འབོད་སྒྲ་ནང་གི་སྒྱུ་རྩལ་དེ་སྒྱུ་རྩལ་ཚིག་གི་ཆ་ནས་ཀྱི་སྒྱུ་རྩལ། སྒྱུ་རྩལ་དོན་གྱི་ཆ་ནས་ཀྱི་སྒྱུ་རྩལ། དེ་གཉིས་ཐམ་པ་བཞག་ཆོག་གི་རེད། སྒྱུ་རྩལ་ཚིག་གི་ཆ་ནས་སྒྱུ་རྩལ་འདྲ་ཅིག་བསམ་པ་ཡིན་ན་རེད་བ། བསམ་བློ་ཅིག་གཏོང་པ་ཡིན་ན། རྦད་དེ་ཧ་ཅང་གི་དེ་ནས་ཡང་སྐབས་འགའ་རེ་ལ་ད་ཕར་ཕྱོགས་དེ་ནས་ལས་འགུལ་སྤེལ་ས་གི་གང་འདྲ་ཅིག་ཡིན་པ་ཡིན་ན་དེ་ལ་རེད་བ། རྦད་དེ་ཧ་ཅང་གི་འབོད་སྒྲ་ཤུགས་ཆེན་པོ་བསྒྲགས་ཡ་དང་། རེད་བ། ཅིག་ལུས་ངག་གི་རྣམ་འགྱུར་རྦད་དེ། སེམས་ཚོར་དེ་ལུས་ངག་གི་རྣམ་འགྱུར་གྱི་སྟེང་ནས་མར་ལྷོག་ནས། རེད་བ། ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་རྦད་དེ་མི་ལ་ཚོར་བ་སྤྲད་ཡ། ཡང་ན་ཅིག་ཞི་དུལ་བག་ཡོད་ཀྱི་སྒོ་ནས་གཞན་ལ་དང་བ་འདྲེན་ནས། དེའི་སྟོབས་ཤུགས་ཀྱི་སྟེང་ནས་ཡང་། རེད་བ། ད་ཞི་དུལ་མགྲིན་པར་བརྩིགས་པའི་གི་འབོད་ཚིག་ཟེར་བ་རེད་བ། སྐད་ཆ་གི་ནང་ལོགས་ལ། དཔེར་ན་ང་ཚོ་ད་ལྟ་སྐབས་སུ་བབ་པ་འདྲ་ཅིག་ཡིན་པ་ཡིན་ན། གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་དང་འབྲེལ་བའི་གི་སྟེང་ནས་ང་ཚོ་ལས་འགུལ་སྤེལ་གི་ཡོད་རེད། ད་ལས་འགུལ་དེ་ལ་བསམ་བློ་ཅིག་གཏོང་པ་ཡིན་ན་རེད་བ། ང་ཚོ་ལ་འཛམ་གླིང་ཞི་བདེ་དགོས་ཀྱི་ཡོད་ཟེར། རེད་བ། གསར་འགྱུར་རྫུན་མ་བཀོད་ནས་འཛམ་གླིང་ཞི་བདེ་ལ་གཏོར་བཤིག་གཏོང་སོང་ཟེར། ས་གོ་ལ་འདི་སྟེང་ལ་ང་ཚོ་ངེས་པར་དུ་འཛམ་གླིང་ཞི་བདེ་དགོས་ཀྱི་ཡོད་ཟེར། རེད་བ། གསར་འགྱུར་རྫུན་མ་ནང་ནས་འཛམ་གླིང་ཞི་བདེ་ལ་གནོད་སྐྱོན་བཏང་སོང་ཟེར། དེ་སོང་འདྲ་ཅིག་དང་། འགྲོ་བ་མི་ཡི་སྤྱི་ཚོགས་ལ་ངེས་པར་དུ་ཉེ་བར་མཁོ་བ་དེ་ག་རེ་དགོས་རེད་ཟེར་ཡོང་དུས་ང་ཚོ་བྱམས་བརྩེ་དགོས་ཟེར། བྱམས་བརྩེ་གི་བདག་ཉིད་ཅན་གྱི་ལྷ་ལྡན་ལ་མ་ཉེས་ཁ་གཡོག་གི་རྫུན་དང་གཡོག་སོང་ཟེར། གོ་བ་ལོག་སྒྲུབ་བྱས་སོང་ཟེར། རེད་བ། ཧ་མ་གོ་བ་མང་པོ་ཅིག་ལ་རྨོངས་སྐྱེས་སོང་ཟེར། དེ་འདྲ་གི་ད་ཚིག་དེ་ཚོ། འབོད་ཚིག་དེ་ཚོ་རེད་བ། ཡིག་རིགས་ཀྱི་སྟེང་ནས། ཡིག་རིགས་དེ་ཡང་ཡི་གེ་དེ་ནས་སྐད་ཡིག་འདྲ་མིན་གྱི་སྟེང་ནས། དེ་འདྲ་གྱི་སྟེང་ནས་ད་འབོད་སྒྲ་ནང་གི་དེ་ནས་སྒྱུ་རྩལ། དེ་ཡང་འབོད་སྒྲ་ནང་གི་སྒྱུ་རྩལ་དེ་ཕ་རོལ་པོ་སྙིང་ལ་ཟིན་པ། དེ་ལ་ཡང་ད་འབོད་སྒྲ་ནང་གི་སྒྱུ་རྩལ་དེ་ལ་སྐབས་བབ་སྐབས་བབ་ཀྱི་སྒོ་ནས་ཡང་ཁོ་འབོད་སྒྲ་དེ་ལ་དགོས་ཀྱི་ཡོད་རེད། རེད་བ། སྙིང་ལ་ཟིན་དགོས་ས་ལ་ཟིན་ཡ། རྦད་དེ་མ་ཕོག་པ་བྱས་ནས། དེ་འབོད་སྒྲ་ནང་གི་དེ་ནས་སྒྱུ་རྩལ་དེ་སོ་སོ་ཨ་མཆོག་ནང་ལ་གོ་བྱུང་སྟེ་བསམ་བློ་ཅིག་གཏོང་རྒྱུ་དེ་ཕ་རོལ་པོ་གི་རེད་བ། རྦད་དེ་དྲན་པ་འགྱུར་བ་ཐེབས་པ། བསམ་བློ་འགྱུར་ལྡོག་ཐེབས་ཡ་ཟེར་དགོས་རེད་བ། ད་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་གི་ཐབས་ལམ་ཅིག་བཏང་ནས་ད་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་ཡང་། ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་ཡང་ཟེར་དགོས་རེད་བ། ངེས་པར་དུ་དེ་ནས་གྲུབ་འབྲས་སྨིན་པ་ལ་དེ་ནས་ཧ་ཅང་མྱུར་བ། ལས་འགུལ་དེ་ཆབ་སྲིད་ཆེ་རུ་འགྲོ་ཡ། ག་འདྲ་ཅིག་ཆབ་སྲིད་ཆེ་རུ་འགྲོ་རེད་ཟེར་བྱུང་སྟེ། ཁོ་རང་གི་ད་དུག་ལོག་གི་སྟེང་ནས་མ་འདྲ་བ་མ་འདྲ་བ་བྱུང་བ། དེའི་སྟེང་ནས་ཁ་ཤས་ཀྱི་དེ་དུག་ལོག་དེ་གོན་སྟངས་གི་སྟེང་ནས་མཚར་སྣང་བྱུང་ན། ཁ་ཤས་ཀྱི་ཡག་སྣང་བྱུང་ན། ཁ་ཤས་ཀྱི་ཅིག་དེ་རིང་མ་གཏོགས་མཐོང་མ་མྱོང་ཟེར། དེ་འདྲ་གི་ཚོར་བ་གསར་བ་སྤྲད་ཡ་དང་། ཁ་ཤས་ནི་ཅིག་ཞེད་སྣང་སྐྱེ་ཡ། ཁ་ཤས་ནི་ཅིག་ཧང་སང་ཡ། དེ་འདྲ་གི་ཚོར་བ་འདྲ་ནི་རྦད་དེ་ཅིག་རྒྱབ་སྐྱོར་མ་ཡིན་ན་ཡང་ད་ག་རང་ཚོ་གི་རྩེད་མོ་དང་འབྲེལ་བ་དང་དེ་འདྲ་བྱས་ནས་ཤེར་བརྒྱ་ཕྲག་མང་པོ་གཏོང་ཡ་ལ་སོགས་པ། ད་དེ་གི་སོ་སོ་ལ་རོགས་བརྩི་འགྲོ་གི་ཡོད་རེད། ད་དེ་འདྲ་ཅིག་གང་ལྟར་ལབ་བསྡད་ཀྱི་ཡོད་རེད། ད་ལྟ་སྒྱུ་རྩལ་གྱི་ཐབས་ལམ་ཟེར་བ་རེད་བ། སྒྱུ་རྩལ་གྱི་ཐབས་ལམ་དང་ལྡན་པའི་གི་སྟེང་ནས་ང་ཚོ་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན། རེད་བ། ལས་འགུལ་དེ་ཆབ་སྲིད་གཉེར་བ་དང་གྲུབ་འབྲས་སྨིན་བསྡད་པ། འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། འདུག་སེ་བྱས་ནས་བཤད་པ་ཡོད།